སྤུན་ཟླ་ཚོ་ནས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་གནས་སྟངས་དེ་ག་རེ་ཟེར། ད་གནས་སྟངས་ལ་དེ་བཞིན་བརྗོད་གཞི། བརྗོད་གཞི་གཙོ་བོ་འདྲ་བོ་དེ་ད་ག་རེ་སྒང་ལ་དེ་བཤད་དགོས་དྲན་སོང་བསམ་ན། ད་དམིགས་བསལ་གྱི་ད་ལྟ་རྒྱ་གར་གྱི་ས་ཆ་ནི་ནོའི་ཌ། གུར་གའོ། ལྡི་ལི། ད་ཕལ་ཆེར་རྡ་རམ་ས་ལ་བྱས་ནས་ད་ལྟ་དེ་ནས་སྦིར། དེའི་ངོས་ཕྱོགས་ཀྱི་མི་དེ་ཚོ་ཡིན་པ་ཡིན་ན་ད་ཡར་མར་ད་ཡར་འགྲོ་མར་འགྲོ་ཞེ་པོ་བྱེད་བསྡད་ཡོད་ར། ད་ག་ནང་བཞིན་གཞིས་ཆགས་ཁག་ནས་མི་དེ་ཚོ་ཡིན་པ་ཡིན་ནའི་ད་ར། ད་དགུན་ཁ་དགུན་ཚོང་རྒྱབ་ཅིག་བྱེད་དུས་ཙམ་པ་ད་གང་ལྟར་ལྡི་ལི་ཡིན་གཅིག་མིན་གཅིག་བརྒྱུད་བྱས་འགྲོ་དགོས་ཡ་གི་གནས་སྟངས་ཅིག་ད་ཚང་མས་ཧ་གོ་གི་ཡོད་ར། དེ་ཡིན་དུས་ཙམ་པ་ད་འདིའི་གཡས་གཡོན་གྱི་ས་ཆ་ག་རེ་ཟེར། ནོའི་ཌ། གུར་གའོ། ཨ་ནི་ཧྥ་རི་ད་བཱད་ད་ད་ལྟ་ག་རེ་ཟེར། ཟིང་འཁྲུག་ཆེན་པོ་ཞིག་ལངས་བསྡད་ཤག་ད་རྡོག་རྡོག་སྐད་འབོད་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཤག་སྐད་འབོད་འདི་ག་རེ་སྒང་འགྲོ་བསྡད་ཤག་ལབ་ཡིན་ན་ད་ར་ད། ང་ཚོས་ལས་ཀ་བྱེད་ཡིན། ང་ཚོས་སོ་སོ་ཉི་མ་ཉི་མ་དུས་ཚོད་ཚང་མ་བཏང་ནས་ནི། ད་ལས་ཀ་བྱེད་ས་ས་ཆ་དེར་ཕྱིན་ལས་ཀ་བྱེད། ད་ཡིན་ནའི་ང་ཚོ་ག་ཅིག་དངུལ་དེ་ཁྱོན་འཕར་འགྲོ་ཡ་མི་འདུག་ད་གླ་ཆ་དེ། ཟས་སོང་འཕར་འདུག་ཡ་ལབ་ན་འཕར་ཤག་ནམ་རྒྱུན་སྒོར་མོ་5་10་གི་ཅ་ལག་དེ་ད་རྦད་དེ་15་20་ཆགས་ཚར་ཤག་མཚམས་མཚམས་15་20་སྤྲད་ག་འགྲོ་བ་ཡིན་ནའི་རག་གི་མི་འདུག་ཡིན་ནའི་གཞུང་གིས་ཅིག་ལབ་བསྡད་ཀྱི་འདུག་རྒྱ་གར་གཞུང་གིས་ད་རྦད་དེ་ཁོ་ར་ཉུང་མཐའ་ལ་མི་རེ་ལ་ཡ་ནི་ཟླ་བ་ག་རེ་ཟེར། ཟླ་རེ་གི་ཅིག་གླ་ཕོགས་དེ་ནི་22000་ནས་15་བར་ལ་ཡ་རྦད་དེ་ཁོ་ར་གཞི་རྩའི་ད་ཡིན་གཅིག་མིན་གཅིག་རྨང་གཞི་དེ་ད་དང་ཤོས་འགོ་ཚུགས་པ་ད་དེ་འདྲ་ཞིག་གླ་ཆ་ཅིག་སྤྲད་དགོས་རེད་ལབ་ཀྱི་འདུག་ད་ཡིན་ནའི་ད་ལྟ་བར་དུ་ང་ཚོ་ལ་འདི་འདྲ་སྤྲད་རག་མ་སོང་། ང་ནི་ད་ལྟ་བར་དུ་ལོ་4་ལྷག་ལས་ཀ་བྱས་བསྡད་ཡིན། ཟླ་བ་ལ་ཡ་སྒོར་མོ་10000་མ་ཞིག་མེད། རྒྱ་གར་སྒོར་མོ་10000་ཨ་ནི། ད་ལྟ་བར་དུ་སྒོར་མོ་གཅིག་འཕར་མ་སོང་། ཁ་ཤས་ཀྱིས་ལབ་ན་ཨ་ནི་ང་ཉི་མ་ཉི་མ་ནི་གླ་ཆ་ཆུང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 ་ལེན་བསྡད་མཁན་འདྲ་ཡིན། ད་སྔོན་མ་ནས་ལོ་7་8་འགྲོ་སོང་། ཉི་མ་གཅིག་ལ་རྒྱ་གར་སྒོར་མོ་300། ཨེ་འདྲ་མ་གཏོགས་སྤྲད་ཀྱི་མི་འདུག་ཨ་ནི་གཟའ་སྤེན་པ་ཉི་མ་གལ་སྲིད་ལས་ཀ་དམིགས་བསལ་གྱི་ལས་ཀ་ཐོལ་པ་དེ་འདྲ་བྱེད་ག་འགྲོ་བ་ཡིན་ན་ད་ར། སྒོར་མོ་500་600། དེ་འདྲ་ཞིག་མ་གཏོགས་སྤྲད་ཀྱི་མི་འདུག་ད་ཡིན་ན་ལོ་7་ལྷག་ལས་ཀ་བྱས་ཡིན། ལོ་7་ནང་ལོགས་ལ་ཡང་ང་ཚོས་ཀྱི་ནི་སོ་སོའི་འཚོ་བའི་གི་གནས་སྟངས་འདི་ག་འདྲ་ཞིག་སྐྱེལ་རེད། ང་ཡི་སྤུ་གུ་ཡོད། སྐྱེ་དམན་ཡོད། ཁྱོ་ག་ཡོད། ང་ཚོ་ཚང་མ་ད་ཟ་མཁས་འཐུང་མཁས་བྱེད་བྱེད་བསྡད་ཡིན། ཟ་མཁས་འཐུང་མཁས་བྱས་པ་ཙམ་མ་ཟད་པ་ད་འདི་ལས་ལྷག་ག་མཚམས་མཚམས་སྤུ་གུ་ན་གི་ཡོད་པ་ཡིན་ནའི་ད་ར། ད་སྨན་པ་གིས་ཨོ་སྨན་དུས་གསུམ་གྱི་སྨན་ཟ་དགོས་རེད་ཟེར་དུས་ཙམ་པ། དུས་གསུམ་གྱི་སྨན་མ་ཟ་བྱས་དུས་གཅིག་གི་སྨན་ཟ་ཡ་ལ་སོགས་པ། ཡང་མིན་ན་གཉིས་ཀྱི་སྨན་ཟ། ཡང་དུས་གཅིག་ཕར་བཀག་བྱས་ད། དེ་འདྲས་ཀྱི་གནས་སྟངས་ཐབས་སྐྱོ་པོ་བྱས་བྱས་བསྡད་ཡིན། ད་ལས་ཀ་གཞན་པ་འཚོལ་ག་འགྲོ་དགོས་བསམ་པ་ཡིན་ན་ད་ར་ནི་ང་ལ་དམིགས་བསལ་གྱི་ནི་ད་ལག་ཤེས་དེ་འདྲས་གང་ཡང་མེད། ད་ལག་རྩལ་འདྲས་མེད། ད་ག་རང་རེད་ཤག་ད་ད་ག་རང་ངེད་ཀྱི་ཅིག་མི་ཚེ་སྐྱེལ་ས་འདྲ་བོ་ཅིག་རེད་ཤག་ད་ཡིན་ནའི་ཁོང་ཚོས་ང་ཚོ་ལ་ནི་རྦད་དེ་ཉི་མ་གཅིག་ལ་སྤྱིར་བཏང་མི་མང་ཆེ་ཅིག་ཡིག་ཚང་ནང་ལས་ཀ་བྱེད་མཁན་དེ་ཚོ་ནི་ཆུ་ཚོད་8་བྱས་བྱས་ནི་འགྲིག་གི་འདུག་ང་ཚོ་ལ་ཆུ་ཚོད་8་རྦད་ཁོ་ར་ཚད་བརྒལ་བྱས་10་12། དེ་འདྲས་ཉི་མ་ཉི་མ་བཀོལ་གི་འདུག་བཀོལ་བས་མ་ཚད་ཨ་ནི་ད་ལས་ཀ་ཐོལ་པ་བྱེད་པ་དེ་ཚོའི་བརྒྱུད་རིམ་ནང་ལོགས་ལ་ད་ཁོང་ཚོས་ཀྱི་དམིགས་བསལ་གྱི་དངུལ་དེ་འདྲ་སྤྲད་ཀྱི་མི་འདུག་ད་མང་དྲགས་སོང་། ད་ག་རེ་རེད་ཟེར་ན་ད་རྡོག་རྡོག་རྙོག་དྲ་འོ་འདི་སྒང་ཐུག་ཤག་ར། ད་ཟིང་འཁྲུག་ལངས། ད་འདི་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་བ་ཡིན་ན་ད་ར། ད་ལྟའི་ཆ་ལ་ཡིན་ན་ད་ང་རང་ཚོའི་གི་ད་སོ་སོ་གི་ཚོགས་པ་ནང་ཡིན་པ་ན་རེད། ང་རང་ཚོའི་མི་རིགས་ཀྱི་མི་ཡིན་པ་ཡིན་ན་རེད། ང་ཚོ་གི་སློབ་གྲྭ་འགྲོ་ས་མང་ཆེ་ཞིག་རྒྱ་གར་སློབ་གྲྭ་འགྲོ། རྒྱ་གར་ནས་ཐོན། དེ་ནས་ནི་དམིགས་བསལ་གྱི་ལྡི་ལི། ད་ལས་ཀ་འཚོལ་ག་འགྲོ་དུས་ལྡི་ལི་མུམ་བའི། ད་ཆེ་ཁག་དེ་ཚོ་འགྲོ་བསྡད་དགོས་རེད། སྤུ་གུ་ཅིག་སློབ་གྲྭ་ཐོན་ཚར་སོང་ན་ད་གཞིས་ཆགས་ལ་ཞིང་ཁ་བཏབ་བྱས་བསྡད་ཀྱི་མ་རེད་ད། ཡང་མིན་ན་རྡ་རམ་ས་ལ་ལ་ཁྲོམ་རྒྱག་སྒང་ལ་ཁྲོམ་སྟོན་བྱས་བསྡད་ཀྱི་མ་རེད་ད། ད་མང་ཆེ་ཞིག་ད་སྤུ་གུ་ཚང་མས་ཀྱི་ནི་ད་གཞིས་ཆགས་ཀྱི་ད་མི་ཡིན་ན་རེད། རྡ་རམ་ས་ལ་ལ་ཁྲོམ་སྟོན་མཁན་མི་ཡིན་ན་རེད། ཨ་ནི་སྡེ་བ་ཚོང་ཙག་གི་ཙིག་གི་རྒྱབ་བསྡད་མཁན་སྤུ་གུ་ད་ཕ་མ་དེ་ཚོ་ཡིན་ན་རེད། རྗེས་མ་སྤུ་གུ་ཡག་པོ་ཆགས་སོང་ན་ཁོ་ནི་ལས་ཀ་ཡག་པོ་བྱེད་ས། གླ་ཆ་ཡག་པོ་བྱེད་ས་རག་ས་ཅིག་ལ་འགྲོ་གི་རེད་ད། ཁོ་རྗེས་མ་མི་ཆེན་པོ་ཆགས་ཀྱི་རེད། འགོ་ཁྲིད་བྱེད་ཀྱི་རེད། དབུ་ཁྲིད་བྱེད་ཀྱི་རེད། ཨ་ནི་འདི་སྒང་ལ་ང་རང་ཚོའི་ནི་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བ་ཡོད་པའི་ཞོར་ད་ང་ཚོ་མི་མང་པོ་ཅིག་སློབ་སྦྱོང་སྤྲད་དེ་ད་རྗེས་མ་དྲང་བདེན་ལ་རྒྱབ་སྐྱོར་བྱེད་ཡ། མི་རིགས་ལ་ཕན་ཐོགས་མཁན་མི་ཞིག་ཆགས་དགོས་དུས་ཙམ་པ་མང་ཆེ་ཅིག་ད་གང་ལྟར་ལས་ཀ་བྱེད་ས་མར་ཆེ་ཁག་ལ་འགྲོ་བྱས་ད་གོ་སྐབས་འཚོལ་ག་འགྲོ་དགོས་ཀྱི་ཡོད་རེད། ད་དེ་འདྲས་ཅིག་ཡིན་དུས་ཙམ་པ་ད་ང་ཚོའི་གྲས་མང་པོ་ཅིག་མི་སྒེར་ལས་ཀ་བྱེད་པ་དང་ང་ཡིན་ནའི་དཔེ་མང་པོ་ལོ་མང་པོ་ལས་ཀ་བྱས་ཡིན་རོ། ལྡི་ལི་ལ། ད་རྒྱ་གར་གྱི་ཀམ་པ་ནི་ཆེན་པོ་འདི་འདྲ་ལ། ད་ང་རང་དམིགས་བསལ་གྱི་འདྲ་གའི་དཀའ་ངལ་འཕྲད་མ་སོང་། དྲང་པོ་བཤད་ན། ད་ཅིག་སློབ་སྦྱོང་བྱེད་དགོས་ཡ་རེད། སློབ་གྲྭ་ཐོན་དགོས་ཡ་རེད། དེ་ཚོ་ཕར་ཏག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 ་ཐོན་བསྡད་དུས་ཙམ་པ། དེ་འདྲའི་ནང་ལ་ད་རྦད་དེ་ཁོ་ར་ཨོ་ད་ང་གླ་ཆ་འདི་ཉུང་དྲགས་ཤག་ཟླ་བ་གཅིག་ལ་15000་མ་གཏོགས་མེད། 20་མ་གཏོགས་མེད། 30་མ་ཞིག་མེད་ལབ་ནས་ཅིག་དཀའ་ངལ་འཕྲད་དགོས་ཡ་བྱུང་ར། དེ་དམིགས་བསལ་གྱི་འཕྲད་མ་སོང་ར། ཏག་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 འགྲིག་སོང་། ད་ཡིན་ནའི་སྙིང་རྗེ། ད་སློབ་སྦྱོང་ཞེ་དྲག་མེད་དེ་ངས་ད་མང་ཆེ་ཅིག་ད་ལས་ཀ་འདི་ད་ཞེ་དྲག་ཞེ་དྲག་ཆེན་པོ་མེད་པ་བྱེད་དུས་ཙམ་པ་རྒྱ་གར་དཀའ་ངལ་ཡོད་ར། ཟླ་བ་གཅིག་གི་གླ་ཆ་དེ་ད་10000 15་འདྲ་སྤྲད་ཡོང་གི་ཡོད་ར། ད་ཕར་ཕྱོགས་ཀྱི་ད་ལས་ཁུངས་བྱེད་ས་ག་ཚོད་ཆེན་པོ་ཡིན་ནའི་མེད་ནའི་ད་ར། ལས་ཁུངས་ཁོ་རང་ཚོའི་འཆར་གཞི་དེ་ག་རེ་ལབ་ན། ཁོ་རང་ཚོ་ལ་ཁེ་བཟང་གང་མང་མང་རག་ཡ། ཨ་ནི་མི་གང་ཉུང་ཐུབ་ཐུབ་ཀྱི་ད་གོང་ཁེ་པོ་དེ་འདྲ་འཚོལ་ཡ། འདི་རེད་བ། གཅིག་ད་སོ་སོའི་སློབ་སྦྱོང་ག་རེ་བྱས་ཡིན་མེད། ཨ་ནི་ལག་ཤེས་ག་རེ་འཁྱེར་ཡ་ཡོད་མེད། སོ་སོའི་ལག་པ་ལ་ཨ་ནི་ལག་འཁྱེར་ག་རེ་ཡོད་མེད། འོ་འདུག་སེ་ར། ད་དམིགས་བསལ་གྱི་ད་ལས་ཀ་གི་མར་གོ་རིམ་འདྲ་བོ་ཞིག་དབྱེ་ཡོང་བ་ཡིན་ན། ད་རིམ་པ་འདྲ་བོ་ཞིག་མང་ཆེ་གི་ལབ་ན་ད་དབྱིན་ཇི་ནང་ལོགས་ལ་blue collar, white collar, ཨ་ནི་grey collar, gold collar ལབ་ནས། ད་དེང་སང་ནས་ནི་green ལབ་ཡ་འདྲ་pink ལབ་ཡ་འདྲ་བོ་དང་། ཨ་ནི་new collar ལབ་ཡ་དེ་འདྲ་འདུག་དབྱེ་བ་མར་འདྲ་ཕྱེ་ཡོང་དུས་ཙམ་པ་ད་མང་ཆེ་ཅིག་ད་ད་ལྟ་ནོའི་ཌ་ལ་ཡ་རྙོག་དྲ་ལྷག་བསྡད་ཡ། ཧྥ་རི་དཱ་བཱད་ལ་རྙོག་དྲ་ལྷག་བསྡད་ཡ། ཨ་ནི་ག་རེ་ཟ་གུར་གའོན་ངོ་ཕྱོགས་ལ་རྙོག་དྲ་ལྷག་བསྡད་མི་དེ་ཚོ་ག་རེ་ལབ་པ་ཡིན་ན། ཨ་ནི་blue collar ལབ་དེ་རེད། ད་blue collar ལབ་ཟེར་ན་ད་རྡོག་རྡོག་སོ་སོའི་ལག་པ་གཉིས་ལ་བརྟེན་ནས་ད་ལག་ཤེས་རང་དང་ད་ཤུགས་ལས་རང་བྱས་རེད། ད་རྡོག་རྡོག་ཁང་པ་རྒྱབ་མཁན་ཡིན་ན་རེད། ཨ་ནི་ཅ་ལག་ཡར་མར་སྐྱེལ་མཁན་ཡིན་ན་རེད། ཨ་ནི་ག་རེ་ཟ་ཡར་མར་ད་ག་རེ་ཟ་དེ་ཊེག་སི་བཏང་མཁན་ཡིན་ན་རེད། ཨོ་ཊོ་བཏང་མཁན་ཡིན་ན་རེད། ད་མང་ཆེ་ཅིག་ཀླད་པ་གི་ལས་ཀ་དེ་ཞེ་དྲག་ཡོད་མ་རེད། ད་དེ་ལས་ཡར་དྲག་སོང་། ད་སློབ་གྲྭ་འགྲོ་ཐོན། སློབ་གྲྭ་ཐོན། འཛིན་གྲྭ་12་ཐོན། དེ་ནས་ཀོ་ལེཇ་ལ་འགྲོ། བེ་ཅི་ལར་ཐོན། དེ་ནས་མ་སི་ཊར་ཐོན། ད་དེ་འདྲ་ཡར་བྱས་ཚར་སོང་ན། ཨ་ནི་མི་གི་ནང་ལོགས་ཀྱི་ད་ཚད་གཞི་དེ་རང་བཞིན་མེད་པ་ཡར་མཐོ་རུ་འགྲོ་དུས་ཙམ་པ། ད་ཁོ་ལ་white collar ལབ་ནས་ད་གླིང་ཚ་དཀར་པོ་ཟེར། ད་རིམ་པ་དེ་ག་རེ། གླིང་ཚ་དཀར་པོའི་རིམ་པ། ལས་གནས་ཀྱི་རིམ་པ་དེ་འོ་དེ་ཆགས་འགྲོ། ད་གླིང་ཚ་དཀར་པོའི་རིམ་པའི་གི་རིམ་གནས་དེ་ནང་ལོགས་ག་རེ་ཟེར་བ་ན། ད་ལས་ཀ་མང་ཆེ་ཅིག་ད་ཤོག་གུ་ལས་ཀ་བྱེད། ཤོག་གུ་སྒང་ལ་ག་རེ་ག་རེ་དགོས་ཀྱི་འདུག་དཔེ་ཆ་བཞག་ན་ནི་ཡིག་ཚང་ཅིག་ལས་ཀ་བྱེད་དགོས་ན། ཡིག་ཚང་དེ་ལ་ནི་ཤོག་གུ་ག་རེ་ག་རེ་དགོས་ཀྱི་འདུག་ཡིག་ཆ་ག་རེ་ག་རེ་དགོས་ཀྱི་འདུག་ཡིག་ཆ་དེ་དག་ཡིག་ཆ་དེ་འགྲིག་འདུག་འགྲིག་མི་འདུག་ལྟ་ཡ་ལ་སོགས་པ། ཨ་ནི་འགྲིག་ཤག་བསམ་ན་ཨ་ནི་འདི་སྒང་ལ་སོ་སོ་གི་མཚན་རྟགས་བཀོད། མཚན་རྟགས་བཀོད་ནས་ཨ་ནི་དེ་ནས་ཕར་སྡེ་ཚན་གཞན་པ་ག་པར་ག་པར་བཏང་དགོས་དང་། ཡང་མིན་ན་དམིགས་བསལ་གྱི་ཡིག་ཚང་གཞན་པ་དེ་འདྲའི་ག་པར་ག་པར་བཏང་དགོས་དང་། ད་འདིའི་རིགས་འདི་ཚང་མ་ལོ་ད་ག་རེ་ཟ་white collar ནང་སླེབས་ཀྱི་ཡོད་རེད། ད་ཡིན་ནའི་white collar ཆགས་ཡ་ལ་ལས་སླ་པོ་ཡོད་མ་རེད། ད་white collar ལ་ཆགས་ཡ་ཡོད་དུས་ཙམ་པ་རྒྱ་གར་ནང་དམིགས་བསལ་གྱི་ད་མི་འབོར་ཧང་སང་ཤུགས་ཆེན་པོ་ཡོད་དུས་ཙམ་པ། ཚང་མ་ལོ་ལ་white collar གི་ཅིག་གནས་ཚད་ཡོད་ནའི་white collar གི་ལས་ཀ་རག་ཡ་ཡོད་རེད་པས་ཟེར་ན་ཁག་པོ་རེད། དེ་ཡིན་དུས་ཡང་མང་པོ་ཅིག་ཡང་white collar ཡིན་གྱི་ཡིན་གྱི་ཡང་blue ནང་ལ་བསྡད་བསྡད་ཀྱི་ཡོད་རེད་ད། ད་གླིང་ཚ་སྔོན་པོ་ནང་ལྷག་བསྡད་ཀྱི་ཡོད་རེད་ད་ཁོང་ཚོ། གླིང་ཚ་སྔོན་པོ་ནས་དཀར་པོ། ད་དཀར་པོ་ནས་ད་དེང་སང་ནི་ག་རེ་ཟ་grey ལབ་ན་ད་ག་རེ་ཟིང་སྐྱ་རེད། ག་རེ་ཟིང་སྐྱ་མ་རེད། ཚོན་ཁྲ་འདི་ད་grey ལབ་ན་ཕལ་ཆེར་ཚོན་ཁྲ་འདི་མེད་འགྲོ། འདིའི་བཟོ་འདྲ་ཚོན་ཁྲ་འདི་འདྲའི་རིགས་ཤིག་འདུག་ཨ། འོ་དེ། ད་འདིའི་འདི་ལ་མང་ཆེ་ཅིག་ད་ལག་ཤེས་ཡོད་རྒྱུ། ད་དམིགས་བསལ་གྱི་ད་engineering ད་འདིའི་ནང་ལོགས་ལ་ཡར་ཚུད་འགྲོ་གི་འདུག་ད་ཁོང་ཚོ་རིགས་དེ་ཡང་ཞེ་དྲག་ཞེ་དྲག་སེམས་ཁྲལ་བྱེད་དགོས་རེད། ཞེ་དྲག་ཞེ་དྲག་སེམས་ཁྲལ་བྱེད་དགོས་མེད། ད་ཡིན་ནའི་ད་ཁོ་རང་ཚོ་ནི་ལས་ཀ་བྱེད་ས་ཡག་པོ་ཤུགས་ཆེན་པོ་ཨ་ནི་དེ་འདྲས་རག་སོང་ན་ཨ་ནི་ཁོང་ཚོ་གླ་ཆ་མཐོ་པོ་བྱེད་ཡ། དེ་ཡང་མ་རག་ན་ཡང་engineering ཡིན་ནའི་ཞེ་དྲག་ཞེ་དྲག་ཧང་སང་མེད་རྒྱུ་བཟོ་ཞོར་ད། སློབ་སྦྱོང་ཚད་མཐོན་པོ་བྱས་ཡོད་རེད་ལབ་ནི་བྱས་ཡོད་རེད། ནས་འཛུལ་ས་དེ་ཏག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 ་མ་རག་གོ་སྐབས་ཏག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 ་མ་རག་ན། ཡང་12000 15 16 17་རྒྱ་གར་ཟླ་བ་གཅིག་ལ་ཨེ་འདྲ་བྱས་བྱས་ལེན་བསྡད་ཀྱི་ཡོད་རེད་བ། དེ་ནས་ནི་gold level ལབ་འདུག་ད་gold ད་དེ་ཚོ་མང་ཆེ་ཅིག་ད་རིགས་གཅིག་རྐང་འཛིན་པ་རྦད་དེ་ཁོ་རང་ལམ་སྟོན་ཤུགས་ཆེན་པོ་བྱས་དེ་ངས། ད་གསེར་གྱི་གླིང་ཚ་ཟེར་སོང་ན་ད་འོ་དེ་འདྲའི་ནང་ཚུད་འགྲོ་གི་ད། ད་གསེར་གྱི་གླིང་ཚའི་མི་དེ་ཚོ་མང་ཆེ་ཞིག་ད་ཟླ་བ་ཟླ་བ་ད་ཁོང་ཚོ་ཁྲི་གཅིག་གཉིས་འདྲ་མ་རེད། ད་འབུམ་མང་པོ་སྐད་ཆ་རེད་ད། ཁ་ཤས་རྦད་དེ་ཁོ་རང་རྒྱ་གར་གྱི་ནི་འབུམ་100 200 དེ་འདྲའི་ཁོང་ཚོ་ད་ལོ་ལོ་ལ་ཡ་ཚད་གཞི་བྱས་བྱས་ཡང་མེད་ན་ད་ཀ་རོར་ལྔ་དྲུག་བདུན་ཨེ་འདྲས་ད་འདྲ་མ་འདྲ་ཡོད་ད། ཨེ་འདྲས་ཁོང་ཚོ་ལ་རག་འགྲོ་གི་ར། ད་དེ་ཚོ་དེ་ད་ཡང་སེམས་ཤུགས་ཆག་དགོས་ཡོད་མ་རེད། ད་ང་ཚོ་དེ་ཚོ་ག་རེ་བྱེད་ཐུབ་ཡོད་མ་རེད། དེ་ཚོ་ད་མཛུབ་གུ་སྒང་གྲངས་ཀ་བརྩི་ཡ་རེད། ད་དྲང་པོ་བཤད་ན་ཞེ་དྲག་ཞེ་དྲག་གང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཚང་མ་དེ་ཆག་དགོས་ཡ་མེད་ཡོད་མ་རེད། ད་ཆག་ན་ད་ཡག་ཤོས་ར། ཨ་ནི་དེ་ནས་ཨ་ནི་ག་རེ་ཟ་ཡང་གླིང་རྩེ་ཟིང་རྒྱ་ལ་སོགས་པ་ད་དེ་ཚོ་ཚང་མ་ཅིག་དེ་ཨེར་པོར་དང་ཡང་མེད་ན་ཅིག་ཡིག་ཚང་དེ་འདྲའི་མདུན་ལ་ཡར་མར་སྣེ་ལེན་ཞུ་མཁན་དེ་འདྲའི་རིགས་ཤིག་འདུག་ཨ། ཁོང་ཚོའི་རིགས་དེ་རེད། ད་ཁོང་ཚོའི་ལས་ཀ་དེ་བཙོག་པ་དེ་འདྲ་ཞེ་པོ་བྱེད་དགོས་རེད་པས། ཤུགས་ལས་དེ་འདྲ་བྱེད་དགོས་རེད་པས། ཟང་ངེ་ཟིང་ངེ་ཞེ་པོ་བྱེད་དགོས་རེད་ལབ་ན་གལ་མ་གཙོ་བོ་ད་གད་མོ་ཚ་ཚ་བྱས། ཨ་ནི་མི་ཡར་མར་སུ་སླེབས་ཀྱི་འདུག་ཁོང་ཚོ་ལ་ཡ་ཅིག་བཀྲ་ཤིས་བདེ་ལེགས། ཡང་མེད་ན་ག་ལེར་ཕེབས་དགོས། ག་ལེར་བཞུགས་དགོས། ཨ་ནི་རྗེས་མཇལ་ཡོང་། ཨ་ནི་ཡང་བསྐྱར་ཕེབས་ཤོག་ལབ་ཡ་ཅིག་འདུག་ད་དེའི་རིགས་དེ་ཡག་པོ་བྱས་ལབ། ཨ་ནི་གདོང་གད་མོ་ཚ་ཚ་ཡོད་སོང་ན་ཨ་ནི་ད་ཕལ་ཆེར་ཕལ་ཆེར་ད་འགྲིག་ཚར་རྒྱུ་འདྲ་ཅིག་ཡོད་རེད་བ། ད་འདི་རེད། ད་ད་ལྟའི་ཆ་ལ་རྙོག་དྲ་གཙོ་བོ་དེ་ད་ག་རེ་ཟེར་བ་ཡིན་ན། ད་གླ་ཆ་10000་ནས་ཡར་ཁྱོན་ནས་འཕར་ཡ་མི་འདུག་ཨ་ནི་གཞུང་གིས་རྦད་དེ་ཁོ་རེ་ད་དེ་ནི་མར་ཁྱབ་བསྒྲགས་བྱས་ཚར་བྱས། 22000་ང་ཚོར་ག་ཅིག་འདྲ་གོ་མ་རེད། ཨ་ནི་22000་དེ་ནི་ག་འདྲས་མར་བགོ་བཤའ་རྒྱག་དགོས་ཡོད་རེད། ད་གླ་ཆ་འདི་ག་དུས་ཡིན་ནའི་ད་གླ་ཆ་རྩིས་རྒྱབ་དུས་ཙམ་པ་གླ་ཆ་ངས་གལ་སྲིད་ད་རྗེས་མ་ངས་ཁྱེད་རང་ཚོ་འདི་ལབ་དགོས་པ་ད་འདི་ཅིག་ལབ་དགོས། ད་དེ་རིང་ངས་ད་ལས་ཀ་འཚོལ་ག་འགྲོ་དུས་ད་དམིགས་བསལ་གྱི་ལས་ཀ་འཚོལ་ག་འགྲོ། ད་ཁྱེད་རང་རྒྱ་གར་གྱི་ཡིག་ཚང་ཅིག་ལས་ཀ་འཚོལ་ག་འགྲོ། ཨ་ནི་ཕ་གིའི་སྣང་བ་འགྲོ། ད་ཁྱེད་རང་གི་ག་རེ་ཟ། ཁྱེད་རང་གི་ནམ་རྒྱུན་ག་རེ་ག་རེ་བྱས་ཡིན་མེད་སོ་སོ་གི་མི་སོ་སོ་རང་ཉིད་ཀྱི་ཟིན་ཐོ་འབྱོར་བ་འདི་ཡར་སྤྲད། ཁོང་ཚོས་ད་ཨོ་ད་སང་ཉིན་ཁྱེད་རང་ཚུར་ཤོག་ང་གཉིས་བཅར་འདྲི་བྱེད་ཀྱི་ཡིན། ཨ་ནི་བཅར་འདྲི་ཡག་པོ་བྱུང་སོང་ན་ལས་ཀ་སྤྲད་ཀྱི་ཡིན། ད་ཁྱེད་རང་གཉིས་བཅར་འདྲི་བྱེད། ཨོ་ད་ཁྱེད་རང་ལ་ཉམས་མྱོང་ག་ཚོད་ཡོད། སློབ་གྲྭ་ག་རེ་ཐོན་ཡོད་ལབ་ཡོད་རེད་བ་ད། ཨོ་ད་ང་སློབ་གྲྭ་དེ་ག་རེ་ཟ་ནི་ཅིག་མ་སུ་རི་ལ་འགྲོ་ཡིན། ཡང་མིན་ན་TCV་ལ་འགྲོ་ཡིན། ཨ་ནི་དེ་ནས་ང་སྦེང་ལོར་ཀོ་ལེཇ་ལ་འགྲོ་ཡིན། ལྡི་ལི་ཀོ་ལེཇ་ལ་འགྲོ་ཡིན། ང་BA་བྱས་ཡིན། ཨ་ནི་ང་མ་སི་ཊར་བྱས་ཡིན། ཨ་ང་དེ་འདྲས་དེ་འདྲས་ང་རིགས་གཅིག་རྐང་འཛིན་བྱས་ཡོད། ད་འདྲ་མི་འདྲ་ར། ཨ་ནི་ཁ་ཤས་ལོ་ཡར་རེད་འདུག་ཨ་ནི་ཁ་ཤས་སྨན་པ་འདུག་ད་དེ་འདྲས་ཡིན་དུས་ཙམ་པ་ད་སྐད་ཆ་བཤད། ད་དེ་ནས་ཁོང་ཚོས་ལབ། ཨོ་ད་དཔེ་ཡག་པོ་བྱུང་སོང་། ཨ་ནི་ངས་ཁྱེད་རང་ལ་ད་ཟླ་བ་གཅིག་གླ་ཆ་22000་ནས་འགོ་བཙུགས་ཡིན་ལབ་ད་ར། ད་ཁྱེད་རང་དགའ་ཐག་ཆོད། ད་ཨོ་ད་22་འདུག་ལབ་དུས་ཙམ་པ་དགའ་ཐག་ཆོད་འགྲོ་ད། ད་ཁྱེད་རང་བའི་ལས་ཀ་བྱེད་འགོ་ཚུགས་ད། ལས་ཀ་བྱེད་འགོ་ཟླ་བ་གཅིག་འགོ་བཙུགས་བྱས་ནི་ད་གླ་ཆ་སླེབས་ཏེ་རྒྱ་གར་ལ་ཡིན་ན་ཟླ་བ་ཟླ་བ་སྤྲད་ཀྱི་ད། ཕྱི་རྒྱལ་ཡིན་ན་ནི་བདུན་ཕྲག་གཉིས་གཉིས། ཁ་ཤས་ལ་ཡིན་ན་བདུན་ཕྲག་རེ་རེ་ལ་ནི་གླ་ཆ་མར་སྤྲད་ཡོང་གི་འདུག་ད་ཟླ་བ་གཅིག་རྗེས་གླ་ཆ་སླེབས། ཟླ་བ་གཅིག་རྗེས་གླ་ཆ་སླེབས་དུས་ཙམ་པ་གཅིག་ལྟ་དུས་ཙམ་པ་གླ་ཆ་ནང་ལོགས་ལ་དངུལ་ག་ཚོད་སླེབས་རག་པས། སྒོར་མོ་9500། ཡང་མིན་ན་12000་13་དེ་འདྲ་ཞིག་མ་ཞིག་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ནོར་འཁྲུལ་གོ་ཤོར་ད། ཁོང་ཚོས་རང་22000་སྤྲད་འོ་ལར་ད་ར། 22000་སྤྲད་ཡོད་མ་རེད། 22000་སྤྲད་ཡོད་ད། ཡིན་ནའི་རང་གིས་གྲོས་བསྡུར་བྱེད་དུས་ཙམ་པ་ཨ་ནི་ནོར་འཁྲུལ་ཤོར་ད། ཁོང་ཚོ་གིས་རང་ལ་22000་སྤྲད་དགོས་ལབ་དུས་ཙམ་པ་གླ་ཆ་རྩིས་རྒྱབ་དུས་གྷི་རོ་སི་ལབ་ཅིག་གྷི་རོ་སི། གྷི་རོ་སི་ལབ་དུས་ཙམ་པ་ད་གླ་ཆ་འདི་22000་འདི་མར་དུམ་བུ་བཞི་ལྔ་དྲུག་ལ་མར་བགོ་བཤའ་རྒྱབ་དགོས་རེད་ད་རྒྱ་གར་ཡིན་ན། ཨ་ནི་སྒོར་མོ་8000་ནས་9000་ཅིག་ཨ་ནི་ཁྱེད་རང་གི་ནི་རྨང་གཞི་གི་གཞི་རྩའི་གླ་ཆ་ཡིན། གླ་ཆ་རང་ཡིན། དེ་ནས་ཨ་ནི་གཅིག་གཅིག་ཨ་ནི་ཁང་པ་དང་འགྲོ་སོང་བཏང་ཡས་ཀྱི་ཨ་ནི་50%་ནས་60། སྒོར་མོ་8000་ནས་3000་4000་ཞིག་མར་འདུག་སེ་བླུགས། དེ་ནས་ཡང་4000་5000་ཅིག་ནམ་རྒྱུན་ཟས་སོང་དང་དེ་འདྲས་ལ་ཡིན་ལབ་ནས་ཡང་ཟས་སོང་གི་མིང་ཐོག་ནས་མར་བླུགས། དེ་ནས་ཡང་ཕན་ཅིག་ཡོད། PF ཕན་དེ་ཡིན་གཅིག་མིན་གཅིག་བླུགས་དགོས་ཀྱི་ཡོད་རེད། ད་གང་ལྟར་རྒྱ་གར་གྱི་ལས་ཀ་བྱེད་ས་གི་ལས་ཁུངས་ནང་ལོགས་ལ་མི་12། 13་ལས་མང་ང་ལས་ཀ་ཡོད་པ་ཡིན་ན་ད་བྱེད་མཁན་ཡོད་པ་ཡིན་ན་ལས་མི་ཁོང་ཚོ་ལ་PF ཕན་དེ་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་ཡོད་རེད། ད་PF ཕན་ལབ་ན་ག་རེ་ཟེར་བ་ཡིན་ན་ད་རྒན་ཡོལ། ད་ཕལ་ཆེར་བོད་གཞུང་དུ་ལས་ཀ་བྱེད་མཁན་ཡིན་པ་ན་ད་ཁོང་ཚོས་ག་ལབ་ཡོད་ད་དེ་ལ་ད་གསོག་དངུལ། གསོག་དངུལ་དེ་ཆགས་ཀྱི་ཡོད་རེད། ད་རྒྱ་གར་གཞུང་དེ་གསོག་དངུལ་ནང་ལོགས་ལ་ཡང་ཁོང་ཚོས་ཁ་ཐུག་ཁྱེད་རང་གི་གླ་ཆ་ནང་ལོགས་ནས་12%་འཐེན་འགྲོ་གི་ཡོད་རེད། དེ་འཐེན་བྱས་ཨ་ནི་རྒྱ་གར་གཞུང་གི་ད་ལྟ་ཡིག་ཚང་ཅིག་ཡོད་རེད། ད་གསོག་དངུལ་གྱི་ཡིག་ཚང་ཞིག་ད་ཨ་ནི་གསོག་དངུལ་གྱི་དངུལ་ཁང་ཞིག་ཡོད་རེད། དེའི་ནང་ལོགས་ལ་ཁྱེད་རང་གི་དངུལ་དེ་ཕ་གི་ནང་བླུགས་འགྲོ་གི་ཡོད་རེད། གལ་སྲིད་ཁྱེད་རང་12%་སྤྲད་པ་ཡིན་ན་ད་ར། ད་ག་ནང་བཞིན་ཁྱེད་རང་གི་ལས་ཀ་བྱེད་མཁན་གྱི་ལས་ཀ་སྤྲད་མཁན་གྱི་ལས་ཁུངས་ཅིག་ཡོད་རེད། འདི་གི་12%་བླུགས་རེད་ད། ཕྱེད་ཀ་ཕྱེད་ཀ་རེད་ད། འདི་ཡིན་དུས་ཙམ་པ་འདི་ག་དུས་ནས་བླུགས་ཡ་གལ་ཆེན་པོ་རེད་ད་ར། འདི་འདྲས་ཡོད་རྒྱུ་གི་ལས་ཁུངས་ལ་ལས་ཀ་བཙལ་དཔེ་གལ་ཆེན་པོ་རེད། 12%། ད་གལ་སྲིད་ཁྱེད་རང་སྒོར་མོ་20000་ནས་10 12་མར་འཐེན་གྱི་ཡོད་པ་ཡིན་ན་ད་ར་ཕལ་ཆེར་སྒོར་མོ་2000་ཟེར་བ་ད། 1200། ཁྱེད་རང་གིས་1200་བླུགས་ཡོད་ན་ཁོ་རང་གིས་1200་བླུགས་རེད་ད། དེ་ཡིན་དུས་ཙམ་པ་ཨ་ནི་ག་ལེ་ག་ལེ་འདི་སྒང་ལ་སྐྱེད་ཀ་རག་ཡ་ལ་སོགས་པ་ཨ་ནི་ཕར་འགྲོ་ཡ་ཡོད་རེད་ད། དེ་ཚོ་ཡིན་གཅིག་མིན་གཅིག་ལྟ་ཡ་གལ་ཆེན་པོ་བྱས། ད་ནོར་འཁྲུལ་ག་པར་ཤོར་ལབ་ན་རེད་བ། ག་དུས་ཡིན་ནའི་ང་ལ་ལག་པ་ལ་ག་ཚོད་རག་གི་རེད། ལག་པ་ལ་ཨིན་ཧེན་ཌི། ད། ཁྱེད་རང་ང་ལ་22500་སྤྲད་དགོས་ལབ་སོང་ཨ་གླ་ཆ། 22500་དེ་གྷི་རོ་སི་རེད་ཀྱི་ཨིན་ཧེན་ཌི་རེད། ད་འདི་ངས་ཨིན་ཇི་ཐོག་ལ་ལབ་ཀྱི་ཡོད་རེད། གྷི་རོ་སི། ཁྱོན་བསྡོམས་བྱས་སྐད་ཆ་བཤད་ཀྱི་ཡོད། ཡང་མིན་ན་ལག་པ་ལ་རག་ཡ་སྐད་ཆ་བཤད་ཀྱི་ཡོད། ད་འོ་དེ་ལག་པ་ལ་22000་སྤྲད་ཀྱི་ཡིན་ལབ་ཡིན་ན་ད་ར། ད་ཕལ་ཆེར་ཕལ་ཆེར་ཁོང་ཚོས་ཀྱི་རང་གི་ཟླ་བ་གཅིག་གི་གླ་ཆ་དེ་35000་ལ་སྤྲད་ཡོད་ད། དེ་ཡིན་དུས་ཙམ་པ་གལ་སྲིད་ཁྱེད་རང་ལ་གླ་ཆ་22000་དགོས་ཀྱི་ཡོད་ན། ཁོང་ཚོ་ལ་ག་དུས་ཡིན་ནའི་ད་ག་དུས་ཡིན་ནའི་HR་དང་དེ་ཚོ་འཚོལ་དགོས་ཡ་ཅི་ཡོད་མ་རེད། ད་མི་གཅིག་པར་འགོ་ཚུགས་སོ་HR་ཐུག་ར། ཨ་ནི་གཅིག་སྤྱིར་བཏང་ང་ཚོའི་མི་རིགས་དེ་གཅིག་ཁྱད་མཚར་པོ་ཞེ་པོ་འདུག་མཚམས་མཚམས། ནང་ལོགས་ལ་ཡང་གཅིག་ཨར་འུ་རེ་འདྲ་བོ་བྱས། ཨ་ནི་ཕྱི་ལོགས་ལ་HR་རེད། ཡི་གེ་དེ་གཅིག་གཅིག་མེ་ནེ་ཇར་རེད་ལབ་ར། ཨ་ནི་ལམ་སང་ཨེ་འདྲ་འདྲ་བོ་ཆགས་འགྲོ་གི་འདུག་ཨ་མ་ག་ཅན་ཆགས་ཡོད་ན་གོ་ཚོད་མ་སོང་ར། མང་ཆེ་ཨེ་འདྲ་ཅིག་བྱེད་ཀྱི་འདུག་ར། ཁྱད་མཚར་པོ་ཅིག་ཨེ་འདྲ་བྱེད་དགོས་ཡ་ཅི་ཡོད་མ་རེད། ཁྱེད་རང་གི་སློབ་སྦྱོང་བྱས་རེད། ཁྱེད་རང་ལ་འཇོན་ཐང་དེ་ཡོད་རེད། ཁྱེད་རང་ལ་ནུས་པ་དེ་ཡོད་རེད། ཁོང་ཚོ་ལ་འདི་དགོས་ཀྱི་ཡོད་རེད། ཁྱེད་རང་གིས་ག་རེ་སྤྲད་དགོས་རེད། ཁྱེད་རང་གི་འཇོན་ཐང་དེ་བེད་སྤྱོད་བཏང་བཅུག་དགོས་རེད། ཁྱེད་རང་གི་དུས་ཚོད་བཏང་དགོས་རེད། དེའི་ཚབ་ལ་ཁྱེད་རང་ལ་དངུལ་སྤྲད་དགོས་རེད་ད། ཁོང་ཚོས་ཨོ་ཁོ་སྙིང་རྗེ། ཁོ་ཕ་གིར་ལྷག་བསྡད་ཤག་ལབ་སྤྲད་ཀྱི་ཡོད་མ་རེད་ད། དེ་ཡིན་དུས་ཡ། དབྱིན་ཇི་ནང་ཡིན་ན་ད། ཕར་ག་རེ་ཟ་ཚུར་དངུལ་ལེན་ཨེན་ཕར་ཞབས་ཞུ་སྤྲད་དགོས་རེད་ད་རྡོག་རྡོག་འདི་གི་མ་གཏོགས་འབྲེལ་བ་ཡོད་མ་རེད། ད་ཡིན་ནའི་མི་དང་མི་བར་གྱི་ནམ་རྒྱུན་འབྲེལ་བ་བཞག་དགོས་ཡ་དེ་གལ་ཆེན་པོ་རེད་ད། ཞོགས་ཀས་ཡར་ཅིག་ཐུག་ན་good morning་ལབ་དགོས་ན་ལབ་རེད་བ། ཞོགས་པ་བདེ་ལེགས་ལབ་དགོས་ན་ལབ། བཀྲ་ཤིས་བདེ་ལེགས་ལབ་དགོས་ན་ལབ། ཡིན་ནའི་སྐད་ཆ་བཤད་དུས་ཏག་ཏག་བཤད་དགོས་རེད་ད། 22000་དགོས་པ་ཡིན་ན་ག་རེ་ལབ་དགོས་རེད། In hand། In hand salary་འདི་ག་ཚོད་སྤྲད་ཀྱི་ཡིན། སྐད་ཆ་འོ་འདུག་བཤད་འོ་ད། ད་ད་ལྟ་ནོའི་ཌ་ལ་རྙོག་དྲ་མང་པོ་ཅིག་ག་རེ་བཤད་ཀྱི་འདུག་ན། གཅིག་ད་ཁོང་ཚོས་ཀྱི་མ་རབས་རེད་ཞུ་ར་བ། ལས་ཀ་བྱེད་ད་ཕ་ནས་དཔོན་པོ་ད་བདག་པོ་ད་དེ་ཚོ་སོ་སོ་གང་ཐུབ་ཐུབ་ཟ་ཡ་ཐབས་ཤེས་བྱེད་ཀྱི་རེད་བ། གཅིག་དེ་ག་རེ་བཤད་ལབ་ན། ཨ་ནི་ཁོང་ཚོས་ཀྱི་in hand་ལབ་དེ་ལབ་ཐུབ་མི་འདུག་ད། ད་ད་ལྟ་HR་དེ་ཚོ་གི་མར་ཐོན་ནས་ད་ཕ་ནས་མར་ད་མི་ཡར་མར་འཚོལ་མཁན་འབྱོར་ར། ད་ཀམ་པ་ནི་གི་ད་ཡིག་ཚང་གི་སུ་འཚོལ་དགོས་འདུག་ག་རེ་བྱེད་དགོས་འདུག་གཞུང་ལ་ཡར་མར་འབྲེལ་བ་བྱེད་ཀྱི། ད་ཁོང་ཚོས་མར་ཐོན་བྱས་བཤད་ཀྱི་འདུག་ཨ། གཞུང་གིས་20000་ནས་འདི་བར་དུ་སྤྲད་ཀྱི་ཡིན་ལབ་ཀྱི་འདུག་ཨ་ནི་ང་ཚོས་ད་ལྟ་འདི་ག་ཅིག་ཡིག་ཚད་དེ་མར་བཏང་རྒྱུ་ཡིན། ཡིག་ཆ་འདི་བཏང་ཚར་སོང་ན་ཨ་ནི་ཁྱེད་རང་ཚོ་འགོ་བཙུགས་ཀྱི་རེད། ཡིན་ནའི་འདི་བཏང་བ་ཡིན་ནའི་ད་ལྟའི་20000་རག་གི་རེད། ལག་པ་ལ་རག་གི་མ་རེད། ཁོང་ཚོས་སྐད་ཆ་དེ་ག་རེ་བཤད་ཀྱི་འདུག་ཀྲོ་སི། ཁྱོན་ཡོངས་ཀྱི་གླ་ཆ་འདི་རེད་ལབ་དེ་བཤད་ཀྱི་འདུག་ཨ། ད་ལྟའི་རྙོག་དྲ་དེ་མཚམས་ཆད་ཀྱི་རེད་ལབ་ན། གལ་སྲིད་རྙོག་དྲ་འདི་གང་བསྡད་ན་ཁག་པོ་རེད་ཨ། དེ་ཡིན་དུས་ཙམ་པ་ད་ཆུ་མ་ཡོང་གོང་ནས་ཆུ་རགས་རྒྱག་ཡ་ཞིག་མི་འདུག་ལག་པ་ལ་25000་དགོས་ཡོད་ན་ག་དུས་ནས་in hand་ལབ་དེ་གལ་ཆེན་པོ་རེད་ར། དེ་གཅིག་བྱས་ར། འདི་ནས་གླ་ཆ་ག་དུས་མར་སྤྲད་ཀྱི་ཡིན་ནའི་ར། གཅིག pay slip་ལབ་ཀྱི་ད། Pay slip་གླ་ཆ་གི་ད་དུམ་བུ་ག་བ་ག་བ་འགྲོ་ཡོད་མེད། བརྒྱ་ཆ་12་དེ་ག་བ་འགྲོ་ཤག 30་དེ་ག་བ་འགྲོ་ཤག 40་དེ་ག་བ་འགྲོ་ཤག་འདི་མཚམས་མཚམས་ལྟ་ཡ་གལ་ཆེན་པོ་རེད། ག་རེ་བྱས་ནས་གལ་ཆེན་པོ་རེད་ལབ་ན། ཡང་ཡིག་ཚང་མང་པོ་ཅིག་གིས་ཡང་ད་ལྟ་ཁྱེད་རང་རྒན་ཡོལ་གྱི་དངུལ་ཞིག་དང་འདི་ཏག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 ་མ་བླུགས་ནས་ཡང་ཁོང་ཚོས་ཉར་བསྡད་ཀྱི་རེད་ད། འདི་སྔོན་མ་ངས་དཔེ་མང་པོ་མཐོང་མྱོང་ཡོད། ང་ལྡི་ལི་ལས་ཀ་བྱེད་དུས་ཙམ་པ། དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་སོ་སོ་གིས་ཅིག་ཞུ་དག་བཏང་ཡ། ཨ་ནི་གལ་སྲིད་ད་ཁྱེད་རང་ཚོ་འདིའི་ནང་ལོགས་ནས་ད་མང་པོ་ཧ་ད་གོ་གི་ཡོད་རེད། རྒྱ་གར་གྱི་ནི་ཅིག་ཡིག་ཚང་ཆེ་ཁག་འདི་འདྲས། ཨ་ནི་ཀམ་པ་ནི་ཆེ་ཁག་འདི་འདྲས་ལོ་5་10་ལས་ཀ་བྱས་ཡོད་ན། ལས་ཀ་བྱས། ད་ཁྱེད་རང་ཚོས་ད་ལྟ་ལས་ཀ་གཡུག་འདི་འདྲས་འགྲོ་ཡོད་ན་ད་ར། ཨ་ནི་ཁྱེད་རང་ཚོས་ཁོང་ཚོ་གིས་ཁྱེད་རང་ཕ་གིར་ལས་ཀ་བྱེད་ཤུལ་རིམ་པ་དེ་ལ་ཨ་ནི་གསོག་དངུལ་དེ་ཟུར་ལ་ཉར་ཡོད་པ་རེད། ད་གསོག་དངུལ་དེ་ཉར། གསོག་དངུལ་དེ་ཁ་ཐུག་ཕ་གིར་བླུགས་དུས་ཙམ་པ་ད་ཁྱེད་རང་ཕ་ནས་ལས་ཀ་ཁོང་ཚོས་ཕུད་ཡོད་ན་རེད། ཁྱེད་རང་ཡག་པོ་བྱས་བྱས་འགྲོ་ཡོད་ན་ད་བཀྲ་ཤིས་བདེ་ལེགས་བྱེད་རོགས། ད་སྡུག་ཅག་བྱས་འདྲ་མ་འདྲ་བྱས་ཕུད་ཡོད་ནའི་ད་གང་ལྟར་ཁྱེད་རང་གི་གསོག་དངུལ་ཞིག་འདུག་དེ་བཏོན་ཡ་ཡོད་རེད་ད། དེ་ཁྱེད་རང་དེ་རྒྱ་གར་གྱི་PF fund་གི་ཅིག་ཨོ་ཕིས་ཡོད་རེད་བ། ད་ཡིག་ཚང་ཁོང་ཚོ་ལ་འབྲེལ་བ་བྱས་མར་བཏོན་ཡ་རེད། གལ་སྲིད་ལོ་10་འདྲའི་ལས་ཀ་བྱས་གླ་ཆ་40000་50་འདྲ་བོ་ཡོད་པ་ཡིན་ན་ད་ཕལ་ཆེར་རྒྱ་གར་སྒོར་མོ་འབུམ་10་13་ཅིག་ཁྱེད་རང་ལེན་ཡ་ཡོད་རེད། བརྒྱ་ཆ་12་12་ཡར་རྩིས་བརྒྱབ་བསྡད་ཡོད་ན་འདི་སྒང་ལ་ཁོང་ཚོས་ཀྱི་ཟླ་བ་ཟླ་བ་འདི་སྤྲད་ཡོང་གི་རེད་བ། ག་རེ་ཟ། སྐྱེད་ཀ་སྤྲད་དུས་ཙམ་པ། ཡང་དེ་ཚོ་འབྲེལ་བ་བྱས་བཞག་ན་ཕ་གིའི་ལ་མི་གཅིག་ལ་བཞག་བཞག་པ་ལས་སོ་སོས་ཚུར་ལེན་ན་ཡག་པོ་རེད་བ། དེ་རེད་ཤག་ཨ་ནི་ད་དེ་ནས་ད་ད་ལྟ་དངོས་གནས་ད་རྒྱ་གར་ནང་གླ་ཆ་ཡར་མ་སྤར་ཡ་དེ་དཔེ་སྡུག་ཅག་རེད་ད། དེ་དཔེ་སྡུག་ཅག་རེད་ད། མི་གཅིག་ལ་ཟླ་བ་གཅིག་ལ་10000་སྤྲད། ཨ་ནི་སྒོར་མོ་300་ཉིན་མོ་ཉིན་མོ་གླ་ཆ་བྱེད་མཁན་དེ་ཚོ་སྒོར་མོ་300་400་སྤྲད་དེ་དེ་ཁྱོན་ནས་ཡག་པོ་མ་རེད་ད། ཡིན་ནའི་ད་འདི་ལས་གལ་ཆེ། དང་ཤོས་འགོ་བཙུགས་དུས་ནས་ཕ་གིར་ལ་ཞུ་ག་འགྲོ་དུས་སྐད་ཆ་ག་རེ་བཤད་དགོས་འདུག་ག་རེ་བྱེད་དགོས་འདུག་འདི་ད་ལྟ་འདི་ལས་གལ་ཆེ་རེད་ད། འདི་ཡིན་དུས་ཙམ་པ་ད་གལ་སྲིད་དེ་རིང་གི་བརྗོད་གཞི་འདི་སྒང་སྣང་བ་འགྲོ་སོང་ན་ད་རོ། ཨ་ནི་ཁྱོད་རང་ཚོའི་འོག་ལ་ཡ་མཆན་བཀོད་ད་རོ། ཅིག་ད་དམིགས་བསལ་གྱི་ད་རྒྱ་གར་གྱི་ཀམ་པ་ནི་ནང་ལོགས། རྒྱ་གར་གྱི་ཡིག་ཚང་ཆེ་ཁག་ནང་ལོགས་ལ་ཡ། ཨ་ནི་བཅར་འདྲི་བྱེད་ག་འགྲོ་དུས་སྐད་ཆ་ག་རེ་བཤད་དགོས་རེད། ཨ་ནི་གླ་ཆ་གོ་བསྡུར་ག་འདྲས་བྱེད་དགོས་རེད། སྒེར་རང་ཉིད་སོ་སོ་ལ་ཐོབ་ཐང་ག་རེ་ཡོད་རེད། ནང་ལོགས་ལ་ཡ་ཆབ་སྲིད་ག་རེ་ག་རེ་བརྩི་གི་ཡོད་རེད། ཨ་ནི་HR་དེ་ཚོས་ཀྱིས་རང་ལ་ཡ་དྲི་བ། ཁྱོད་རང་ང་ཚོའི་ག་རེ་ཟ་ལས་ཁུངས་འདི་ག་རེ་བྱས་ནས་བདམས་ཡིན་ཟེར་ཡ་ལ་སོགས་པ། ཨ་ནི་HR་གིས་རང་ཡར་བཅར་འདྲི་བྱེད་དུས་ཙམ་པ་ཁྱེད་རང་གི་གཟུགས་པོ་ད་ཁྱེད་རང་ལ་ག་འདྲས་ལྟ་སྟངས་ག་འདྲས་ལྟ་གི་རེད། ཁྱེད་རང་གིས་ཨ་ནི་འདི་ལ་གདོང་ལེན་ག་འདྲས་བྱེད་དགོས་རེད་ལབ་ཡ། ད་འདིའི་རིགས་འདི་ལ་དྲི་བ་འདྲ་ཡོད་པ་ཡིན་ན་ད་ར་དམིགས་བསལ་གྱི་ད་འདི་སྒང་ལ་ཅིག་བཤད་རོགས་བྱེད་ལབ་པ་ཡིན་ན་ད་ཨ་ནི་ངས་རྦད་ཁོ་ར་དུས་ཚོད་མེད་ན་མེད་རེད་མ་གཏོགས་དུས་ཚོད་ཡོད་ག་བྱས་ན་ར་ཨ་ནི་ངས་ཁྱེད་རང་ད་ཉི་མ་ཉིན་གང་ངས་ཁྱེད་རང་ལ་འགྲེལ་བཤད་རྒྱབ་ལབ་ནས་ངས་རྒྱབ་ཐུབ་ས་རེད། ཨ་ནི་རྒྱབ་གི་ཡིན་ད། གལ་སྲིད་ང་རང་དུས་ཚོད་སྟོང་པ་བྱུང་ཁོམ་པ་བྱུང་སོང་ན་ར་བ། ཨ་ནི་ཕན་ཐོགས་ན་ད་ར་བ། ངས་ཧ་གོ་ཡོད། ཉི་མ་རོགས་པ་བྱེད་མཁན་མང་པོ་མི་མང་པོ་མཐོང་མྱོང་ཡ། ང་ཚོའི་མི་རིགས་འདི་འདི་རེད་དོ། གཞན་པ་འདི་མཐོང་ད། འདི་འདྲ་བྱས་དོ། འདི་མང་དྲགས་ཉེ་རོགས་བྱེད་ཀྱི་འདུག་ཡ། དམིགས་བསལ་གྱི་འདི་འདྲའི་སྐབས་སུ་ཁྱོན་ནས་བྱེད་ཡ་མེད་རེད་ད། འདི་གཅིག་བྱས་རོགས། ཨ་ནི་ད་ལྟ་མི་གའི་རྒྱ་གར་ལ་ཡ་སྐད་འབོད་རྒྱབ་བསྡད་མཁན་མི་འདི་གས་སྙིང་རྗེ། ཁོང་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་རོགས་གྱིས། ཨ་ནི་ཁོང་ཚོ་ལ་ཡ་ད་སྨོན་ལམ་རྒྱབ་རོགས་གྱིས། ག་ཅི་ལ་མི་འདི་གས་མང་ཆེ་ཞིག་སྙིང་རྗེ་ལོ་ནས་ལོ་རྦད་ཁོ་ར་ཟ་གས་འཐུང་གས་རྦད་ཨེ་འདྲ་བྱེད་བྱེད་བསྡད་རྒྱུ་གླ་ཆ་དེ་ཚོ་སྟོང་ཕྲག་10་15་ཨེ་འདྲ་ད་ཟླ་བ་གཅིག་ལ། ད་ལྟའི་དུས་ཚོད་ལ་ད་འདང་དགོས་རེད་ལབ་སོང་ན་ད་རང་ནི་ཁག་པོ་ར། འདི་གང་ཆུ་ཚོད་10་ནས་12་བར་དུ་ཉི་མའི་རྟག་པར་ལས་ཀ་བྱེད་བསྡད་ཡ་དེ་འདྲས་ད་སྙིང་རྗེ་རང་མ་རེད་ད། གལ་སྲིད་ཁོང་ཚོ་ལ་ཡག་པོ་བྱུང་ན་ད་ར་ད་རྡོག་རྡོག་ཨེ་འདྲས་ཟེར་ད་ཡང་ང་ཚོ་འབྲེལ་བ་མེད་ལབ་མཁན་ཞིག་འདུག་ཕ་གིའི་ལུང་པ་དེ་དམག་བརྒྱབ་བསྡད་ཤག་ང་འབྲེལ་བ་མེད། མི་གའི་ཕར་ཕྱོགས་དེ་འཛིང་རེས་བཏང་བསྡད་ཤག་འབྲེལ་བ་མེད། ནོའི་ཌ་ལ་མི་དེ་ཚོ་གི་ལས་ཁུངས་ནང་ལས་ཀ་བྱེད་མཁན་མི་དེ་གས་མར་ཐོན་བྱས་ཟིང་འཁྲུག་བརྒྱབ་བསྡད་ཤག་ང་འབྲེལ་བ་མེད་ལ་འབྲེལ་བ་ཡོད་མ་རེད། ཨེ་འདྲས་ལབ་ན་འགྲིག་གི་ཡོད་མ་རེད་ད། ཚང་མ་གཅིག་དང་གཅིག་ཡོད། ང་ཚོ་དེ་རྟེན་དང་རྟེན་འབྲེལ་གྱི་འབྲེལ་བ་ལས་ད། ནང་ཆོས་ནང་ལོགས་ད་ག་རང་རེད་ད། ཤིང་སྡོང་ཡིན་ན་ཡལ་ག་ལ་བརྟེན་དགོས་རེད། ཡལ་ག་ཡིན་ན་ཤིང་སྡོང་ལ་བརྟེན་དགོས་རེད། ཡང་ཤིང་སྡོང་ཡིན་ན་ཁོ་རྩ་བ་ལ་བརྟེན་དགོས་རེད་ལས་ད། འགྲོ་སྟངས་ད་ག་རང་རེད་ད། གཅིག་དང་གཅིག་འབྲེལ་བ་ཆགས་དགོས་རེད་ད། གལ་སྲིད་ཁོང་ཚོ་ཡག་པོ་ཆགས་དེ་རིང་ཐག་གཅོད་ཡག་པོ་ཆགས་སོང་ན་ད་ར། སྙིང་རྗེ་རྗེས་མ་ང་རང་ཚོའི་དེ་མི་རིགས་ཀྱི་ཕྲུ་གུ་ཅིག་འཛིན་གྲྭ་12་ཐོན་བྱས་ཁོ་ཅིག་མཐོ་སློབ་དང་དེ་བར་འགྲོ་ཐུབ་ཡས་ཀྱི་ཡིན་ནི་ཀླད་པ་ཞིག་མེད། ཡང་མེད་ན་དཔལ་འབྱོར་གནས་སྟངས་དང་ག་རེ་ཡིན་ནའི་འདང་གི་མེད་པ་ཡིན་ནའི་མི་ནས་མར་ལས་ཀ་ཆུང་ཙག་བྱེད་ག་འགྲོ་བ་ཡིན་ནའི་ཁོ་རང་སྙིང་རྗེ་ཉུང་མཐའ་ལ་གླ་ཆ་2022་23་ནས་འགོ་བཙུགས་པ་རེད། ད་དེ་ཚང་མ་སུའི་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད་ལབ་ན་དེ་རིང་མི་དེ་ཚོས་མར་ཐོན་བྱས་སྐད་འབོད་བརྒྱབ་བྱས་ད་ཅིག་སོ་སོ་སོ་གི་ད་ཉི་མ་ཉི་མ་གི་ལྟོ་གོས་ཁོ་རང་བློས་བཏང་བཏང་ནས་མར་ཐོན་རྒྱུ་གི་ཁོང་འབྲས་བུ་ལ་བརྟེན་བྱས་ནས་ང་རང་ཚོས་ད་བཟང་པོའི་ཕྱོགས་ལ་ཆ་ཚང་རག་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་གྲོགས་པོ་ཚོ་བསམ་འདུག་བྱས་བཏང་ན་ཡག་པོ་ཡོད་རེད་ད། འོ་ལགས་སོ། ཨ་ནི་ཡག་པོ་བྱུང་སོང་ན་ད་ར་ཡག་པོ་འདུག་བསམ་ན་འདི་འོག་དེ་མཆན་རྒྱབ་ད། ངས་ད་གིན་ནང་བཞིན་ལབ་པ་ནང་བཞིན་རེད། ད་དེ་འདྲའི་སྒང་ག་ཚོད་བཤད་ལབ་ནས་བཤད། ད་ཉི་མ་ང་ཞེ་པོ་བྱས་ཡིན་ཕ་གི་བྱས་ཡིན་ལབ་ཡ་ད་ང་ཉོབ་ཀྱི་འདུག་ར། ཨེ་འདྲས་ལབ་ཡ་མི་འདུག་ང་ཉི་མ་ང་ཨེ་འདྲས་ཡིན་ཕ་འདྲས་ཡིན་ལབ་ཡ་ཞིག་མི་འདུག་ད་དེ་ཚོ་འགྲེལ་བཤད་རྒྱབ་མི་དགོས་བྱས། དམིགས་བསལ་གྱི་འདིའི་འོག་ལ་ཁྱེད་རང་ཚོ་ལ་ཨེ་འདྲས་དགོས་འདུག་བསམ་ན་ད་ར་ལབ་ཤིག་ད་ར། ངས་འདིའི་རྐུབ་ལ་ནི་རྦད་དེ་ཁོ་ར་ལྟད་མོ་ཚགས་ཚུད་པོ་ཞིག་ཧང་སང་དགོས་ཤིག་བཟོས་ར། རྗེས་མ་ཕར་ཅིག་འགྲོ་དུས་ཙམ་པ་ཁར་ཐུག་ཁོ་ར་ལག་པ་ལ་ཡ་ཞེ་དྲག་རག་མ་རེད་ནས་25000་3000། 35། དེ་ནས་ཡར་འགོ་བཙུགས་ཡས་ཡོད་ཀྱི་སྐད་ཆ་བཤད་སྟངས་བསླབ་དགོས་ད། ཡང་ཚང་མ་ཤེས་ཀྱི་ཡོད་བསམ་ན་ད་ཡང་འགྲིག་གི་རེད་ད་ཡ། དངོས་གནས་རོགས་པ་དགོས་མཁན་འདུག་བསམ་ན་ཡང་སྐད་ཆ་བཤད་སྟངས་བསླབ་དགོས་རེད། ག་འདྲས་གདོང་ལེན་བྱེད་དགོས་མེད་ངས་དེ་ནས་མར་ལྟད་མོ་བཟོས་དགོས། ད་ག་རང་རེད། འོ་ལགས་སོ། ཐུགས་རྗེ་གནང་།